གསན་གཟིགས་གནང་མཁན་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ད་ད་རེས་འཛིན་གྲྭ་བདུན་པའི་གི་བརྗོད་གཞི་འདི། ཁ་སང་ང་ཚོའི་སློབ་ཚན་འོད་འདི་འགོ་བཙུགས་པ་རེད། ད་ད་རིང་འདི་མར་བྱས་བྱས་ནས་མུ་མཐུད་ཀྱི་ཡིན། ད་ད་རིང་འོད་ནང་གི་སློབ་ཚན་འོད་སློབ་ཚན་འདི་ནང་ལ་ཡ། ང་ཚོ་བརྗོད་གཞི་ཁག་གལ་ཆེན་པོ་གཅིག་གཙོ་བོ་ང་ཚོ་ད་ལྟའི་བརྗོད་གཞི་འདི་ང་ཚོ་ག་རེ་སྒང་ལ་སྦྱང་གི་ཡིན་ཟེར་ན། དང་པོ་ང་ཚོ་གཅིག་ཁ་སང་ག་རེ་སྦྱངས་ཡིན་པ་འདི་སྒང་ལ་ཡང་བསྐྱར་ཅིག་ང་ཚོས་བསྐྱར་ཟློས་བྱས་པ་ཡིན་ན། དེ་བྱས་འདི་རྗེས་ལ་ཡ། རི་ཝི་ཞན་ཁྱུག་ཅིག་བྱས། བསྐྱར་ཟློས་བྱས། དེ་ནས་དེ་རྗེས་ལ་ཡ། We'll talk about mirrors. མི་རོར་ནང་ནས་ཀྱང་ང་ཚོས་སི་ཕེ་རི་ཀལ་མི་རོར་དེ་སྐད་ཆ། མི་རོར་བྱས་བྱས་མེ་ལོང་སྐོར་ལ་བྱས། དེ་ནས་མཐའ་མ་དེ་ལ་ལེན་སི་སྒང་ལ་ཡིན། ལེན་སི་ཟེར་དུས་ད་དྭངས་ཤེལ་སྒང་ལ་རེད་པ། དེ་སྒང་ལ་ཡིན། ཨ་ནི་ད་རིང་སློབ་ཚན་དེ་ཆ་ཚང་བྱས། སློབ་ཕྲུག་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་ག་རེ་ག་རེ་འགྲེལ་བཤད་རྒྱག་གི་འདུག་ཁྱེད་རང་ཚོ་ང་ཚོ་དེ་ཨེག་ཊི་བི་ཊི་མང་པོ་ཅིག་བྱེད་ཀྱི་ཡིན། ཨ་ནི་ཨེག་ཊི་བི་ཊི་དེ་ག་དེ་ཡག་པོ་བྱས་ནས་གཟིགས་བྱས་ནས་མགོ་ཚོས་ཡག་གི་ཐབས་ཤེས། ཨ་ནི་དེ་སྒང་ལ་དེ་འདྲའི་དོགས་འདྲི་ཡོད་པ་ཡིན་ན། ཨ་ནི་གཤམ་དུ་མཆན་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ཞུ་ཡ་ཡིན། ད་ད་རིང་ང་ཚོ་ཁ་སང་གི་རི་ཝི་ཞན་དེ་ཁྱུག་ཤེས་པ་ཡིན་ན། གོ་ནི་ཡིན་ད་ཁ་སང་། དེ་ནི་མ་བྱས་ཕྱིན་ད་རེད་པ། ད་ངས་འདི་ལ་ཁ་སང་ང་ཚོས་ཀྱི་འོད་འགོ་ཚུགས་དུས་འོད་ཟེར་ན་ག་རེ་རེད། What is light? དེའི་ཐོག་ལ་ང་ཚོས་ཅིག་ངས་མར་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་ཅིག་བྱས་པ་ཡིན། དེའི་ནང་ལ་ཅིག་སོ་སོའི་གི་གནས་ཚད་ལ་དཔག་པའི་འགྲེལ་བཤད་འདྲ་མིན་སྣ་ཚོགས་ཡོང་གི་རེད། དེ་ཅིག་མར་ངོ་སྤྲོད་བྱས་པ་ཡིན། ད་འགྲེལ་བཤད་ད་ཅིག་གོ་དོན་འོད་ཟེར་ན་ག་འདྲ་འདྲ་བོ་ཞིག་ལ་གོ་དགོས་ཀྱི་རེད། ཤེས་པ་དེ་བྱས། དེ་ནས་དེ་དུས་ཙམ་པ་ངས་འདི་ལབ་རྒྱུ་བྱུང་། Light, you may say light is something that helps us to see things. གཅིག་བྱས། ད་ག་ནང་བཞིན་གྱི་light is a ray, you can say light is a ray, and in that case we did an activity. ཅིག་ག་ཟེར་གྱི་རེད། ངས་ཨེག་ཊི་བི་ཊི་འདི་ཁྱེད་རང་ཚོ་ལ་ཡ་པར་དེ་གཅིག་སྟོན་པ་ཡིན་ན། འདི་ཁ་སང་ང་ཚོས་འདི་ཅིག་བྱས་ཡིན་པ། ཨེག་ཊི་བི་ཊི་འདི་དྲན་པ་གསོ་གི་ཡོད་ན། དེ་ཨེག་ཊི་བི་ཊི་དེ་བྱས་བྱས་ནས། ད་དེ་ངས་ནང་ལ་པར་རྒྱག་རྒྱུ་རེད། ཁ་སང་དངོས་སུ་དེ་ངས་ཞིག་སྟོན་པ་ཡིན། ཨ་ནི་ག་ཚོད་ཅིག་ཡག་པོ་མཐོང་ཡོད་མེད་གང་ཤེས་རེད་པ། ཁ་སང་དེ་ང་ཚོ་བྱེད་དུས་ཙམ་པ་ཡིན་པས་ན་ངས་པར་རྒྱག་བྱས་ནས་ད་དེ་རིང་དེ་ཡང་བསྐྱར་ཞིག་བལྟས་པ་ཡིན་ན། ཁྱེད་རང་ཚོ་ངས་སི་ཌི་འདུག་བྱས་བྱས་ནས། ངས་འདུག་བྱས་བྱས་ནས་སི་ཌི་གསུམ་ལེན་པ་ཡིན་པ། སི་ཌི་གསུམ་ལེན་བྱས་ནས་ཨ་ནི་ད་ག་རང་རེད། སི་ཊེན་ཌི་འདི་ལེན་པ་ཡིན། དེ་ནས་ཁ་ཐུག་སི་ཌི་གསུམ་དེ་གཅིག་བཅུག་བཅུག་ལ་གཅིག་ཁ་ཐུག་བཞག་ཨ་ནི་སྣེ་གཅིག་ལ་ཡང་ངས་ཡན་ལག་དེ་པར་བྱས་ནས་ཕ་གིའི་པར་ནང་མཐོང་གི་རེད། ཁྱེད་རང་ཚོ་ཨ་ནི་ཨི་ཁུང་ཁ་དེ་ནས་ཁ་ཐུག་བལྟས་པ་ཡིན་ན། འོད་དེ་མཐོང་གི་འདུག་བ། ཡན་ལག་པར་བཞག་པའི་གི་གློག་ཅིག་ཞུན་མར་གི་དེ་འོད་དེ་མཐོང་གི་ཡོད་པ་བྱས། ཨི་ཁུང་གི་གསེང་ནས་ཁྱེད་རང་དཀྱིལ་དེ་ནས་མར་མཐོང་གི་རེད། ཨ་ནི་འདི་ངས་དེ་དུས་སྐབས་སུ་ངས་ཨི་ཁུང་དེ་ནས་ཁ་ཐུག་བྱས་བྱས་ནས་ངས་སྐུད་པ་ཞིག་བཏང་པ་ཡིན། ཨ་ནི་ཁྱེད་རང་ཚོ་པར་གཉིས་པ་དེ་ནང་གཟིགས་ཀྱི་རེད། སྐུད་པ་འདི་ཁ་ཐུག་ཞིག་མཐོང་གི་འདུག་བ་ཁྱེད་རང་ཚོ། སོ་དེ་ནས་ང་ཚོས་ག་རེ་ཤེས་པ་རེད་ཟེར་ན། པར་གཞན་པ་ཅིག་བལྟས་པ་ཡིན་ན། དེ་རྗེས་ཀྱི་པར་དེ་ནང་ལ་ཡ། ཁྱེད་རང་ཚོ་ཨི་ཁུང་ད་དེ་ལ་ཡ་ཨི་ཁུང་དང་པོ་དེ་ལ་ཡ་ཁྱེད་རང་ཚོ་འོད་དེ་མཐོང་གི་མི་འདུག་བ། ཡན་ལག་པར་བཞག་པའི་འོད་དེ་མཐོང་གི་མི་འདུག་བ། ད་དེ་ཡག་པོ་བྱས་ནས་སྒང་ནས་མར་བྱས་བྱས་པར་རྒྱག་དུས་ཙམ་པ་ཁྱེད་རང་ཚོ་མཐོང་མ་མཐོང་དགོས་རྒྱུ་མཚན་དེ་ཡང་སྐུད་པ་ཞིག་ངས་བཏང་དུས་ཙམ་པ་ལ་ཡ་ཡག་པོ་ཞིག་གཟིགས་པ་ཡིན་ན་ཁྱེད་རང་ཚོ་སྐུད་པ་དེ་ཀྱོག་ཀྱོག་རུ་མཐོང་གི་འདུག་བ། སོ་དེ་ནས་ང་ཚོ་ག་རེ་ཤེས་པ་རེད་ཟེར་ན། འོད་ཟེར་དེ་གས་དེ་ཅིག་ཁ་ཐུག་འགྲོ་གི་ཡོད་པ། ཀྱོག་བྱས་ནས་འགྲོ་གི་མེད་པ་ཅིག Light always travel in a straight line in a homogeneous medium. རེད་བ། ཅིག་མི་ཌི་ཡམ་ཅིག་བརྒྱུད་ལམ་ཅིག་གི་ནང་ལ་ཡ་འོད་དེ་ཕྱིན་པའི་སྐབས་སུ་ཁོ་ཁ་ཐུག་འགྲོ་གི་ཡོད་པ་ཅིག་ང་ཚོས་ར་འཕྲོད་སོང་བ། སོ་དེ་ཁ་ཐུག་འགྲོ་གི་ཡོད་པ་ཙང་ག་ང་ཚོས་གི་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། Light is a ray. ལའིཊ་དེ་རེ་ཅིག་ཡིན་པ། རེ་ཡིན་པའི་རྐྱེན་གྱིས་ཁོ་ཁ་ཐུག་འགྲོ་གི་ཡོད་པ་བྱས། གལ་སྲིད་རེ་མ་ཡིན་པ་ཡིན་ན་ཁོ་ཀྱོག་གི་རེད་བ། སོ་དེ་ཀྱོག་ལའིཊ་ཀྱོག་ཐུབ་ཡ་གི་ནུས་པ་དེ་མི་འདུག་བ། ཁོ་ང་ཨི་ཁུང་གལ་སྲིད་ང་ཚོ་གི་ཀྱོག་པ་ཡིན་ན་ཨི་ཁུང་དེ་གས་དེ་ཟུར་གཅིག་ལ་ཀྱོག་པ་ཡིན་ན་ཨ་ནི་ང་ཚོ་འོད་དེ་མཐོང་གི་མི་འདུག་བ། So light doesn't travel in a straight line. དེ་ང་ཚོའི་ཨེག་ཊི་བི་ཊི་འདི་ནས་ང་ཚོ་ཁ་སང་པུ་རུབ་བྱས་པ་རེད་བ། སོ་ཨེག་ཊི་བི་ཊི་འདི་བྱས་བྱས་ནས་ང་ཚོས་ག་རེ་འགྲེལ་བཤད་རྒྱབ་ཐུབ་པ་རེད་ཟེར་ན། Light is a ray. དེ་བྱས། And ray travels in a straight line in a homogeneous medium. འདུག་བྱས། ད་དེ་ནས་ང་ཚོའི་གི་ཁ་སང་འོད་སྐོར་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡང་ངས་གི་འོད་དེ་ཨེ་ནར་ཇི་ཅིག་རེད། ནུས་ཤུགས་ཅིག་རེད་ཟེར་བ་འདི་འདྲས་ཅིག་འགྲེལ་བཤད་རྒྱབ་རྒྱུ་བྱུང་། འདི་གི་དཔེ་མཚོན་ཡང་ངས་ཁྱེད་རང་ཚོ་སྤྲད་པ་ཡིན། ད་ང་ཚོའི་གི་མིག་གིས་ཧ་གོ་བཞག་པ་ལ་ཡ། འཇིག་རྟེན་ཁམས་འདི་ནང་མགྱོགས་ཤོས་འདྲ་བོ་ཅིག་ད་ང་ཚོས་ཀྱི་ཤེས་མཁན་མི་ཚོ་གིས་ད་ཅིག་ཚན་རིག་པ་ཚོ་གིས་མཁྱེན་བཞག་པ་འདི་འདིར་ད། འཇིག་རྟེན་ཁམས་འདི་ནང་མགྱོགས་ཤོས་དེ་ད་འོད་དེ་ཡིན་པ་བྱས། འདི་གི་ཅིག་མགྱོགས་ཚད་དེ་ངས་ཁ་སང་300,000 kilometers per second བྱས་བྱས་བཤད་པ་ཡིན། ད་དེ་མགྱོགས་ཤོས་ཅིག་རེད་པ། ད་ལའིཊ་དེ་དངོས་པོ་ཞིག་ག་ཚད་ཁོ་འགུལ་སྐྱོད་བཏང་གི་ཡོད་པ་ཡིན་ན་ཁོ་ལ་ཡ་ནུས་ཤུགས་ཤིག་ཡོད་པ་དེ་གསལ་པོ་རེད། འདི་འདྲས་ཀྱི་ནུས་ཤུགས་ཅིག་ལ་ཡ་འགུལ་གྱི་ཡོད་ཙང་ག་ནུས་ཤུགས་དེ་ལ་ཡ་ཀའི་ནེ་ཊིག་ཨེ་ནར་ཇི་ཟེར་གྱི་རེད་པ། འགུལ་སྐྱོད་ནུས་ཤུགས་འདྲ་བོ་ཅིག་རེད་པ། ལའིཊ་དེ་ལ་ཡང་འགུལ་སྐྱོད་ནུས་ཤུགས་ཅིག་ཡོད་པ། ནུས་ཤུགས་ཡོད་ཙང་ག་ཨ་ནི་ལའིཊ་འདི་གི་ངོ་བོ་འདི་ཡང་ནུས་ཤུགས་ཀྱི་ངོ་བོ་འདྲ་བོ་ཅིག་ཡིན་པ་ཅིག་ང་ཚོས་གསལ་ཐུབ་རེད། འདུག་བྱས། Light is an energy. It's a form of energy. You may say, more precisely, you can say light is a form of kinetic energy, right? འདི་ཅིག་འགྲེལ་བཤད་རྒྱག་པ་ཡིན། དེ་ནས་འདི་མཇུག་ལ་མཐའ་མ་དེ་ལ་ཚན་རིག་པ་མང་པོ་ཅིག་གིས་ངས་ཁ་སང་མིང་ཁ་ཤས་ཤིག་དྲངས་པ་ཡིན་རེད་པ། དེ་ནང་ནས་གཙོ་བོ་ཅིག་མེག་སི་ཝེལ་རེད་པ། ད་ག་ནང་བཞིན་གྱི་ཨ་ནི་ཧའིན་རིག་ཧར་ཙི་བྱས། ད་ག་ནང་བཞིན་ཨའིན་སི་ཊན་དང་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་ཡོད་རེད། འདི་ནང་ལོགས་ལ་ཡ་ལའིཊ་གི་ཨའི་ཌེན་ཊི་ཊི་ངོ་བོ་དེ་ག་འདྲས་ཅིག་ཡིན་མིན་ཐོག་ལ་འགྲེལ་བཤད་རབ་དང་རིམ་པ་མང་པོ་ཅིག་བརྒྱབ་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ཚང་མས་ཀྱི་ངོས་ལེན་བྱས་བཞག་པ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལའིཊ་དེ་གི་ངོ་བོ་དེ་ད་ཅིག་ཁབ་ལེན་དང་གློག་རྡུལ་གྱི་རླབས་འདྲ་བོ་ཅིག་ངོ་བོ་ལ་ཡ་འཛིན་ཐུབ་ཀྱི་ཡོད་རེད། It's an electromagnetic wave. It's an electromagnetic radiation. འདི་འདྲས་ཅིག་ལ་ངོས་འཛིན་དགོས། འདུག་བྱས་ཤིང་ངས་ལའིཊ་གི་འགྲེལ་བཤད་ད་འོད་ཐོག་ལ་འགྲེལ་བཤད་དེ་ག་གང་འཚམ་ཞིག་ངས་རིམ་པའི་ཐོག་ནས་འགྲེལ་བཤད་ཞིག་བརྒྱབ་པ་ཡིན། ད་སོ་སོའི་གི་གནས་སྟངས་གནས་ལུགས་ལ་དཔག་པའི་སོ་སོའི་གི་ཁམས་དང་ནུས་པ་ལ་དཔག་པའི་ཨ་ནི་འོད་དེ་སྒང་ལ་བསམ་བཏང་ཆོག་གི་རེད། འོད་ཟེར་ན་ག་འདྲས་ཅིག་ཡིན་མིན་རེད་པ། འདུག་བྱས། ད་ནི་དེ་ནས་ངས་ཁ་སང་ཁྱེད་རང་ཚོ་ལ་ཡ་འདི་གཅིག་འགྲེལ་བཤད་རྒྱག་རྒྱུ་བྱུང་། གལ་སྲིད་འོད་ཅིག་དངོས་པོ་ཅིག་སྒང་ལ་ཕོག་པ་ཡིན་ན་ཨ་ནི་ག་རེ་བྱུང་གི་རེད་ཞེས་བཤད། What happens if light falls on an object? རེད་པ། ད་དངོས་པོ་ཅིག་སྒང་ལ་འོད་ཅིག་ཕོག་པ་ཡིན་ན་ཁོ་ག་རེ་བྱུང་གི་རེད་ཟེར་ན། དེ་ངས་ལན་བརྒྱབ་ཡོད་ལ་ཡ། Three things may happen. Number one, there could be a reflection. ལྡོག་འཕྲོ་བྱེད་ཡ་དེ། འོད་དེ་ཕོག་བྱས་ནས་ལྡོག་འཕྲོ་བྱེད་ཡ་དེ་རེད་པ། ཡོང་གི་རེད་པ། དེ་ནས་གཉིས་པ་དེ་ལ་ཡ། When light falls on an object, three things may happen. First is reflection. ལྡོག་འཕྲོ་བྱེད་ཡ་དེ་རེད་པ། ང་ཚོ་གཅིག་དེ་གཅིག་མཐོང་བསྡད་ཡ་དེ། དངོས་པོ་ག་རེ་མཐོང་པ་དེ་གཡས་གཡོན་ལ་ཡ་དེ་ཆ་ཚང་ད་འོད་དེ་ལྡོག་འཕྲོ་བྱས་པའི་རྐྱེན་གྱིས་ང་ཚོ་མཐོང་གི་ཡོད་རེད། ད་ག་ནང་བཞིན་གྱི་there'll be an absorption. ཐིམ་པ། འོད་དེ་ཐིམ་གྱི་རེད། དངོས་པོ་ཅིག་སྒང་ལ་ཕོག་པ་ཡིན་ན་འོད་དེ་ཐིམ་བྱས་ནས་ཨ་ནི་འོད་ཀྱི་ཡང་འོད་དེ་ཕར་ངོ་བོ་དེ་འགྱུར་བྱས་ནས་ཁོ་ཡང་དྲོད་ཀྱི་ནུས་ཤུགས་ཅིག་ལ་ཕར་འགྱུར་འགྲོ་གི་རེད། Light, when the object absorbs the light, the light energy is converted into heat energy during the absorption of light. So དངོས་པོ་སྒང་ལ་ཕོག་པ་ཡིན་ན་འོད་དེ་ཐིམ་ཡག་ཡོང་གི་རེད། དེ་ནས་མཐའ་མ་དེ་ལ་ཡ། ངས་ཀྱི་transmission ཟེར་ན་ཡང་འགྲིག་གི་འདུག་དེ་དུས་ཙམ་པ་ལ་ཡང་ངས་ཀྱི་refraction ཚིག་དེ་བེད་སྤྱོད་བཏང་ན་ཡང་འགྲིག་གི་འདུག་ར། ཕྱོགས་འཕྲོ་བྱས་དེ་རེད་པ། འོད་ཅིག་ཤེལ་སྒོ་དེ་འདྲའི་སྒང་ལ་ཕོག་པ་ཡིན་ན་ཁོ་ཕྱོགས་འཕྲོ་བྱེད་ཀྱི་རེད་པ། ཁོ་ཕྱོགས་འཕྲོ་ཟེར་ཡ་དེ་ད་ད་ལྟ་ངས་མར་ཅིག་འགྲེལ་བཤད་རྒྱག་གིན་ཡོད་པ། ཕྱོགས་འཕྲོ་ཟེར་ན་ག་རེ་རེད། What is refraction? So previously we talked about reflection and སྐབས་དེ་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་ཡ་འདི་འགྲེལ་བཤད་ཅིག་བརྒྱབ་ཡིན། Laws of reflection. Laws of reflection. We also did an activity. Remember, during that, when I talked about laws of reflection, there were two laws of reflection that I explained you. The first law of reflection says that angle I will always be equal to angle R. That's your first law of reflection. And when we did that activity, the angle between I and the angle between angle of incidence and the angle of refraction were not coming equal. There was a slight error when I measured the two angles. One was coming 30 degree and the other one was coming 32 degree. There was a slight error in the measurement of the two angles. They weren't coming equal, exactly the same. If we are to follow the laws of reflection, these two angles must come same. They must be equal. But in my case, due to some error, and I also mentioned about that error, it's due to the parallax error. So my measurement were not the same. The angle of incidence and the angle of reflection were not the same. So, but if you do it correctly at home, if you do it properly, you will definitely get these two angles same. འདིའི་angle གཉིས་དེ་གཅིག་པ་གཅིག་རྐྱང་ཅིག་རག་གི་རེད། So that's what laws of reflection. The first law of reflection says angle I will always be equal to angle R. And secondly, incident ray, the normal and the reflected ray at the point of incidence all lie on the same plane. བྱས་བྱས་ཁ་སང་འདི་ངས་འགྲེལ་བཤད་བརྒྱབ་པ་ཡིན། The incident ray, the normal and the reflected ray all lie on the same plane. At the point of incidence, all lie on the same plane. འདུག་བྱས་བྱས་ནས་ངས་ཁ་སང་རི་མོ་ནང་ལ་སྟོན་པ་ཡིན། So these were the two laws of reflection that we did previously. དེ་སྔོན་ལ་ང་ཚོས་འདི་སྦྱངས་པ་རེད། ད་ད་རིང་ང་ཚོས་ཀྱི་འདི་ག་ལ་ཡིན་ད། Reflection ནང་ནས་ཀྱང་ད་རིང་ང་ཚོ་གཅིག་དང་པོ་དེ་topic དེ་མུ་མཐུད་ཀྱི་ཡིན། Mirror སྒང་ལ་ཡིན་པ་སོང་ཙང་ད་འདིར་བ་མེ་ལོང་སྒང་ལ་ཡ་ཕོག་དུས་ཙམ་པ་ལ་ཡ། Let me see. This is a mirror and mirror ལ་ཡ་ང་ཚོ་དབྱེ་བ་གཉིས་བྱེད་ཀྱི་ཡིན་བ། འདུག་བྱས་བྱས་ནས། Mirror དེ་སྒང་ལ་ད་འདི་ཁ་སང་ག་ཅིག་སློབ་ཚན་ཁྲིད་བཞག་པ་འདི་སྒང་ལ་ཁྱུག་ཅིག་བལྟས་པ་ཡིན། ད་དེ་ནས་ང་ཚོ་ད་རིང་གི་བརྗོད་གཞི་སྒང་ལ་བལྟས་པ་ཡིན་ན། When I speak of a mirror, mirror ལ་སླ་ང་གཉིས་བྱས་རེད་བ། Plane mirror བྱས། And then we have a spherical mirror. This is a plane mirror. This is a plane mirror. That's your spherical mirror. These two are spherical mirrors. ངས་ཆེན་པོ་བཟོས་སྟོན་པ་ཡིན་ན། Got here, this is an acrylic mirror. This is an acrylic mirror. Right? That's a flat surface. Flat surface ཞིག་རེད། Plane mirror ཡིན་པ་ཡིན་ན། So first, this is a plane mirror. Now, spherical mirror. Spherical mirror ལ་ཡ་དབྱེ་བ་གཉིས་བྱས་རེད་བ། We've got a concave mirror and we have got convex mirror, right? These are the two spherical mirror. So this one is a plane mirror because it's flat. འདུག་བྱས། Now, in case of a spherical mirror, first I'll go with concave mirror. So this, if I bend it like this, this will be your concave mirror, right? And now the second one, convex mirror. This will be your convex mirror. So this is actually an acrylic mirror. I can bend it. So concave mirror, I'll explain you what these two are. So our topic for today is spherical mirror, right? We're going to talk about spherical mirror. Previous, this thing, plane mirror. འཛིན་གྲྭ་7་པ་ཕྲུ་གུ་ཚོ་plane mirror དེ་སྒང་ལ་ཡ་ང་ཚོ་སྐད་ཆ་བཤད་དེ་འཛིན་གྲྭ་8་པའི་སྐབས་སུ་སྐད་ཆ་བཤད་ཀྱི་ཡིན། ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འགྲེལ་བཤད་རྒྱག་པའི་སྐབས་སུ་གཟིགས་རོགས་གནང་། འདི་activity ཅིག་བྱེད་ཀྱི་ཡིན་རོགས། Plane mirror གི་ནང་ལ་ཡ་image ག་འདྲས་form བྱེད་ཀྱི་རེད། ཅིག་བརྙན་དེ་ག་འདྲས་བྱས་ནས་ང་ཚོས་བཟོ་གི་རེད། ཨ་ནི་འདིའི་སྐོར་ལ་འགྲེལ་བཤད་དེ་ངས་འཛིན་གྲྭ་8་པའི་སྐབས་སུ་བྱེད་ཀྱི་ཡིན། ཨ་ནི་འཛིན་གྲྭ་7་པ་ཕྲུ་གུ་ཚོ་ཏོག་ཙམ་བཟོ་བརྩོན་གནང་རོགས་བྱེད། སྐབས་དེ་དུས་ཙམ་པ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་གཟིགས་རོགས་བྱེད། ཆ་ཚང་ཅིག་གཟིགས་མ་ཐུབ་པ་ཡིན་ན་འདི་འགྲེལ་བཤད་རྒྱག་པའི་སྐབས་སུ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གཟིགས་རོགས་བྱེད་ཞུ་ཡིན། So, at the moment, I'll leave the plane mirror part. I'll focus on the spherical mirror. So ད་ལྟ་ངེད་ཀྱི་དུས་ཚོད་རྐྱེན་པས་ཀྱིས་ངས་བརྗོད་གཞི་ཁག་དེ་གི་དེ་ཕར་བགོ་བཤའ་བརྒྱབ་ཡིན་ད། འཛིན་གྲྭ་8་པ་ནང་ལ་ཁག་ཅིག་བྱེད་ཀྱི་ཡིན། འཛིན་གྲྭ་7་པའི་ནང་ཁག་ཅིག་བྱེད་ཀྱི་ཡིན། ད་གང་ལྟར་ངའི་དམིགས་ཡུལ་དེ་དུས་ཚོད་ཅིག་ནང་ལ་མང་པོ་ཅིག་ཚར་ཐུབ་ཡས་ཀྱི་འཛིན་གྲྭ་གཉིས་པ་ནང་གང་ཟེར་ན་གཉིས་ཀ་ནང་ལ་ཡ་དྲུག་པ་ཡིན་ན་རེད། བདུན་པ་ཡིན་ན་རེད། བརྒྱད་པ་ཡིན་ན་རེད། ང་ཚོ་འོད་སྐོར་ལ་སྦྱང་དུས་ཙམ་པ་ཚང་མ་གཅིག་དང་གཅིག་འབྲེལ་བ་ཡོད་རེད། རེད་བ། བརྗོད་གཞི་ཁག་དེ་གའི་དེ་སྤྱི་བཏང་གི་བརྗོད་གཞི་དེ་འདྲ་རེད། So འདུག་བྱས། So འདི་ང་ཚོ་མཇུག་བྱས་བྱས་འཛིན་གྲྭ་8་པའི་སྐབས་སུ་བྱས་བྱས། Right now we'll focus on spherical mirror. Okay? ད་spherical mirror ཡིན་ད། Spherical mirror ཟེར་ན་ག་རེ་རེད། དཔེར་ན། Look at this. This, yeah. ད་འདི་sphere གང་ཡང་མ་རེད། This is just a circle. But assume that there is a sphere, རེད་བ། ང་ཚོ་པོ་ལི་བཟོ་འདྲ་ཅིག་ཡོད་པ་བྱས། ད་འདི་two dimensional འདྲ་ཆགས་སོང་། Let's talk about three dimensional figure. ཅིག་ball འདྲ་བཟོ་འདྲ་སྒོར་སྒོར་འདྲ། Sphere. Take a sphere. Sphere མཁྱེན་གྱི་རེད་བ་ཁྱེད་རང་ཚོ། Spherical mirror ལབ་ན་sphere གཅིག་ལ། Sphere གཅིག་ནས་ང་ཚོ་mirror བཏོན་པ། ད་mirror འདི་ག་རེ་ཆགས་ཀྱི་རེད་ལབ་ན། Spherical mirror ཟེར་ན་ག་འདྲ་ཞིག་ལབ་དགོས་རེད། A mirror that is a cut out part of a spherical surface. དེ་འདྲ་ཞིག་ལ་spherical mirror ཟེར། A mirror that is formed from a cut out part of a spherical surface. Let's say this is a spherical surface. Assume that this is a spherical surface, though it is not. Assume that this is a spherical surface. Now we are going to cut a section of that sphere. Let's say I cut over here. Now, this cut out part of a spherical surface will act as a mirror. will act as a spherical mirror, not a plane mirror, but a spherical mirror. So spherical mirror ལབ་ན་གོ་དོན་འདི་འདྲ་རུ་ཅིག་རེད། Sphere ཅིག་ནང་གི་ད་ཅིག་ཆ་ཤས་འདྲ་བོ་ཅིག་གཏུབ་བྱས་ནས་ཕར་དུམ་བུ་འདྲ་བོ་ཅིག་ཆ་ཤས་འདྲ་བོ་ཅིག་བཏོན་པ་དེ་དེ་ལ་ང་ཚོས་ spherical mirror ཟེར། A mirror that is formed from a cut out part of a spherical surface. Now ད་དེ་ mirror ཡིན་པས་ཡིན་ད་ mirror འདི་ལ་ཡ་རིགས་གཉིས་ཡོང་གི་རེད་བ། Spherical mirror ལ་ཡ་རིགས་གཉིས་ཡོང་གི་རེད་བ། ང་ཚོས་ spherical mirror ཟེར་དུས་ཙམ་པ་ལ་ཡ་ད་དེ་མེ་ལོང་ཟེར་གི་རེད་བ། So མེ་ལོང་དེ་རིགས་གཉིས་ཡོང་གི་བྱས། Concave དང་ convex བྱས་བྱས་ནས་རིགས་གཉིས་ཡོང་གི་རེད། Now concave ཟེར་དུས་ཙམ་པ་ལ་ཡ། ད་གང་ལྟར་ concave དང་ convex ཟེར་ན་གཞན་གང་ཡང་མ་རེད། It's a shape འདྲ་བོ་ཅིག It's a geometrical shape, kind of a geometrical shape. རེད་བ། One that is curved inward. Shape དེ་འདྲ་ཅིག་ལབ་དགོས། A shape that is curved inward is called concave. A shape that is curved outward is called convex. Right? So དེ་ངས་ད་ལྟ་འདི་ polish མ་བྱས་པར་ mirror བཟོ་རྒྱུ་ཡིན་ད་ད་ལྟ། One that is shaped inward is called concave. One that is shaped outward is called convex. དེ་ shape ཅིག་ལ་རེད། དབྱིབས་ཅིག་ལ་གོ་གི་རེད། Concave དང་ convex ལབ་ཡ་དོན་དག་དེ། ད་ང་ཚོས་ཀྱི་ concave mirror བྱས་བྱས་ཚིག་དེ་བརྗོད་པ་ཡིན་ན། Convex mirror བྱས་བྱས་ཚིག་དེ་སྦྱར་བ་ཡིན་ན་ད་མེ་ལོང་ཅིག་ལ་གོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ concave mirror ཟེར་ན། Mirror whose inside part is a reflecting surface. རེད་བ། Inside part ལབ་ན་འདི་རེད་བ། ནང་ལོགས་ཀྱི་ part འདི་གི་འོད་དེ་ reflect བྱེད་ཀྱི་ཡོད་ན། ད་དེ་ལ་ཡང་ mirror དེ་འདྲ་ཅིག་ལ་ concave mirror ཟེར་གྱི་རེད། དཔེར་ན་དེ། That's your concave mirror. འདུག་བྱས་པ་ཡིན་ན། Reflecting part དེ་ག་འདི་རེད་ལབ་ན་ནང་ལོགས་ part དེ་རེད་དོ། So ནང་ལོགས་ part mirror གི་ནང་གི་ཆ་ཤས་དེ་གིས་ཨ་ནི་འོད་དེ་ཕྱིར་ལྡོག་འཕྲོ་བྱེད་ཀྱི་འདུག་བ། འོ་དེ་ལ་ཡང་ང་ཚོས་ཀྱི་ concave mirror ཟེར། Mirror that has a whose inner part reflects light. དེ་བྱས། A mirror whose outer part reflects light. དཔེར་ན་འདུག་ཟིན་པ་ཡིན་ན་དེ་ outer part རེད་བ། ཤེས་སོང་། དེ་ཀོང་ཀོང་འདྲ་བོ་ཞིག་འདུག་བ། དེ་འབུད་སྡོད་རྒྱུ་འདྲ་བོ་ཞིག་འདུག་བ། ཕྱིར་ཐོན་སྡོད་རྒྱུ་འདྲ་བོ་ཞིག So འདུག་བྱེད་ཀྱི་ཡིན་ད། Mirror whose inner side reflects light, a mirror whose outer side reflects light. འདུག་བྱས་པ་ཡིན་ན་ reflect བྱེད་ཀྱི་རེད། འདུག་བྱས། ད་ང་ mirror གཉིས་དེ་སྒང་ལ་ཡ། Concave mirror ཟེར་དུས། Mirror། ད་ mirror ཡང་ཅིག་ཁ་གསལ་པོ་བཟོས་ན་ spherical mirror ཡིན་ད། རྣམ་རྟོག་མེད་པ་བྱས། ཡང་ mirror ཟེར་དུས་ plane ཡང་ཡོང་སྲིད་ཀྱི་རེད་བ། So ང་ཚོ་དེ་ཁ་གསལ་པོ་བཟོ་གི་ཡིན། I'm talking about འདི་གཉིས་ཀ་ལོ་ spherical mirror རེད། Plane མ་རེད། So spherical concave mirror འདི་ spherical mirror ག་འདྲ་ཞིག་རེད་ལབ་ན། Spherical mirror whose inner part act as reflecting surface. བ། ནང་གི་ཆ་ཤས་དེ་གིས་ཨ་ནི་འོད་དེ་ལྡོག་འཕྲོ་བྱེད་པ། ནང་ལོགས་ཀྱི་ཆ་ཤས་དེ་གིས་རེད་བ། Whose inner part act as a reflecting surface. And དེ་ལ་ཡང་དེ་གི་ལྡོག་ཕྱོགས་བྱས། Spherical mirror. Whose outer part act as reflecting surface. འོད་ལྡོག་འཕྲོ་བྱེད་མཁན་དེ། ལྡོག་འཕྲོ་བྱེད་མཁན་དེ་ག་རེ། མེ་ལོང་དེ་གི་ཕྱི་ལོགས་ཀྱི་ཆ་ཤས་དེ་གི་རེད་བ། Reflecting surface. དེ་གཉིས་འདྲ་བོ་ཅིག་ལ་ད་ང་ཚོས་འདུག་བྱས་ད། དབྱིབས་ཀྱི་ད་ཆོས་ངོ་བོ་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་དེ་འདྲས་བྱས་རེད་བ། ད་ཁོ་ཚོས་ཀྱི་གཉིས་དེ་ག་རེ་བྱེད་ཀྱི་ཡོད་མེད་འདི་ཅིག་ཡག་པོ་གཟིགས་ཡ། དཔེར་ན། ངས་འདུག་བྱས་པ་ཡིན་ན། ངས་འདུག་སེ་སྟོན་དགོས་རེད་པ། ད་ངས་དེ་ང་ཚོ་ optical bench དེ་ཡིན་ད་རེད་ད་དེ། Necessity is the mother of invention ཟེར་གྱི་འདུག་ཨ། ད་ང་ཚོ་དེ་དགོས་མཁོ་ཡོད་དུས་ཙམ་པ་སློབ་ཚན་དེ་གཅིག་ཁྲིད་པ་ལ་ཡང་དེ་མང་པོ་ཅིག་ཚང་དགོས་ཀྱི་འདུག་ཨ། འདུག་བྱས་ཤིང་ད་ངས་ཁྱེད་རང་ཚོ་ screen སྟོན་དགོས་རེད་པ། Okay, you can see it. ད་དེ་ང་ཚོའི་ screen རེད། This is my mirror. So ངས་དེ་ཁྱེད་རང་ཚོ་སྟོན་པ་ཡིན་ན། འདི་ mirror རེད། Mirror དེ་ spherical mirror ཅིག་རེད་ད། And spherical mirror ནང་ནས་ཀྱང་ངས་ག་རེ་ལེན་པ་ཡིན་ཟེར་ན། I've taken a concave mirror, right? This is not a convex mirror. If I show you convex mirror, convex mirror དེ་འདྲ་འདྲ་བོ་ཅིག་རེད། ཕྱི་ལོགས་ཐོན་སྡོད་རྒྱུ་འདྲ་བོ་ཅིག་རེད་པ། Convex mirror. So མར་ཕྱི་ལོགས་ཐོན་སྡོད་རྒྱུ་འདྲ་བོ་ཅིག་འདུག་པ། འབུར་ཤེལ་འདྲ་བོ་ཅིག་འོ་འདུག་སེ། དེ་འདྲའི་འདྲ་བོ་ཅིག་ཡོད་རེད། Convex mirror དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད། འབུར་ཤེལ། ཕྱི་ལོགས་ཐོན་སྡོད་རྒྱུ་འདྲ་བོ། འདི་ང་ཚོའི་བོད་སྐད་ཐོག་ནས་ཀོང་ཤེལ་ལབ་ཀྱི་རེད་པ། ནང་ལོགས་ཀོང་ཀོང་འདྲ་བོ་ཅིག་ནང་འཛུལ་སྡོད་རྒྱུ་འདྲ་བོ་ཅིག So this is a concave mirror and that's your convex mirror. I'm taking a concave mirror and let's see what role does it play. ངས་འདི་སྒང་ལ་ light ཅིག་ incident བྱས་པ་ཡིན་ན། Let me take the help of a flashlight. ཏོག་ཅིག་བེད་སྤྱོད་བཏང་དགོས་རེད་པ། ཏོག་ཅིག་ལའིཊ་དེ་ཌིམ་བཟོས་པ་ཡིན། ཡག་མཐོང་གི་རེད་པ། So this, yeah, ག་རེ་བྱེད་ཀྱི་འདུག་འདི། འོད་དེ་གི་གཟིགས་ད་ལྟ་དེ། ངེད་ཀྱི་གློག་ཤུགས་ཀྱི་འོད་སྤར་རྒྱུ་དེ་མེ་ལོང་། ཀོང་ཤེལ་མེ་ལོང་གི་ག་རེ་བྱེད་ཀྱི་འདུག་ཟེར་ན། ཁོས་འོད་དེ་ཚང་མ་ཚུར་བསྡུ་གི་འདུག་བ། དེ། ད་ཁྱེད་རང་ཕྱི་ལོགས་ལ་འཁྱེར་ཕྱིན་ནས་ཉི་མའི་འོད་དཀྱིལ་ལ་འཁྱེར་ཕྱིན་པས་ན་ཉི་མའི་འོད་དེ་ཆ་ཚང་ཁོས་ཀྱིས་བསྡུ་གི་རེད་ཚུར། ཚུར་དེ་ཁྱེད་རང་ཚོ་མཐོང་གི་འདུག་བ། ངས་དེ་ནས་མར་འོད་སྤར་བཞག་པ་དེ། It's an extended source of light. འོད་མང་པོ་འོད་ཟེར་མང་པོ་ཞིག་འཕྲོ་གི་ཡོད་རེད་ད་དེ་སྒང་ལ་ཡ། ད་འདི་གས་དེ་ཤེལ་སྒོ་འདི་སྒང་ལ་ཕོག་དུས། ཀོན་ཀེབ་མི་རོར་སྒང་ལ་ཕོག་དུས་འདི་འོད་དེ་གས་ཆ་ཚང་ཚུར་བསྡུས་སླེབས་ཀྱི་འདུག་བ། ས་ཆ་ས་ཁུལ་ཆུང་ཆུང་ཅིག་ལ་ཡ། So ཨིན་ཇི་ཚིག་ནང་ལ་ཡ་ང་ཚོ་འདི་བསྡུས་པ་དེ་ལ་ཡ་ཀོན་ཝར་ཇིང་ཟེར། Now ད་ངས་མེ་ལོང་འདི་བརྗེ་པོ་རྒྱག་གི་ཡིན་ད། Let's take the case of this mirror. ད་མི་རོར་འདི་ངས་ཀྱི་བརྗེ་པོ་རྒྱག་ཡིན། མེ་ལོང་འདི་བརྗེ་པོ་རྒྱག་ཡིན། ངས་དེ་ལ་ཡ་འབུར་ཤེལ་མེ་ལོང་འདི་བཞག་པ་ཡིན། I took a convex mirror. Now let's see. འོད་གཅིག་པ་གཅིག་རྐྱང་རེད། ད་གི་རང་འོད་ཀྱི་མདངས་འདི་གཅིག་པ་གཅིག་རྐྱང་རེད། ད་འདི་སྒང་ལ་ཡ་བལྟས་པ་ཡིན་ན། འདི་སྒང་ལ་ཡ་གཟིགས་པ་ཡིན་ན། ཚུར་འོད་འདི་ཆ་ཚང་ཅིག་བསྡུ་ཐུབ་ཀྱི་མི་འདུག་བ། ད་གིན་ངས་དེ་བསྡུས་པ་ནང་བཞིན། དེ་བསྡུ་གི་ཡོད་པ་ནང་བཞིན། དེ་བསྡུ་ཐུབ་ཀྱི་མི་འདུག་བ། སོ་དེ་འཐོར་འགྲོ་གི་ཡོད་པ་རྐྱེན་གྱིས་བསྡུ་ཐུབ་ཀྱི་ཡོད་མ་རེད་བ། དེ་གཉིས་བར་ལ་ཁྱད་པར་འདུག་བ། ལགས་སོ། ད་ངས་དེ་ཅིག་མར་ཅིག་བྲིས་དགོས་རེད་བ། དེ་གཉིས་ཁྱད་པར་དེ་ག་རེ་ཡོད་མེད། ད་དེ་ལ་ཡ། ད་གིན་ངས་འགྲེལ་བཤད་དེ་རྒྱག་ཚར་བས། ད་ད་ལྟ་ངས་དེ་ཨེག་ཊི་བི་ཊི་ཅིག་གི་ཐོག་ནས་ག་རེ་ཞུ་ཐུབ་འདུག་ཟེར་ན། Concave mirror, what does it do? ད་གིན་ངས་སྟོན་པ་ནང་བཞིན་གྱི་འོད་དེ་གས་དེ་འོད་ཟེར་དེ་གས་དེ་ཚུར་བསྡུ་གི་འདུག་བ། So I would say converges light, converge light rays དེ་ཤོར་བ། འོད་ཟེར་དེ་གས་དེ་ཚུར་བསྡུ་གི་འདུག་བ། འོད་དེ་གས་དེ་ཚུར་འོད་ཟེར་དེ་གས་དེ་ཚུར་བསྡུ་མཁན་དེ། མེ་ལོང་ག་འདྲ་ཅིག་ཆགས་ཀྱི་འདུག་ཟེར་ན། ཨ་ནི་ཀོང་ཤེལ་མེ་ལོང་དེ། Concave mirror. So it converges. Converge ལབ་པ་ཡིན་ན་ཚུར་བསྡུས་པ་དེ་ལབ་ཀྱི་རེད་བ། ཚུར་རུག་རུག་བཟོས་པ་དེ་ལ། Convex mirror གིས་ག་བྱེད་ཀྱི་འདུག་དེ་གི་ལྡོག་ཕྱོགས་དེ། Diverges light ray. Diverges light ray. འོད་ཟེར་དེ་གས་དེ་ཕར་དོར་འགྲོ་གི་འདུག་བ། གྲམ་འགྲོ་གི་འདུག་བ། འདུག་བྱས་ཕྱིན་ནས། ད་འདི་གཉིས་ཀྱི་རི་མོ་ནང་ལ་མར་ཅིག་སྟོན་པ་ཡིན་ན་ཁྱེད་རང་ཡང་རི་མོ་ཐོག་ནས་བྲིས་ཆོག་གི་རེད་བ། འདུག་བྱས་ཕྱིན་ནས། Let's say if this is a concave mirror. འོད་ཟེར་མང་པོ་ཞིག་འཕྲོ་གི་ཡོད་རེད་ད། འདུག་བྱས་ནས་འདི་སྒང་ལ་ཕོག་གི་ཡོད་རེད་ད། Let's say ངས་འདུག་བྱས་ནས་རེད་བ། ངས་བཞི་ཞིག་བྲིས་ཡོད་རེད་བ། I've chosen four light rays. There could be many more, thousands of them. So ཁོ་ཚོ་ཚང་མས་ག་བྱེད་ཀྱི་རེད་ཟེར་ན། ཚང་མ་ཚུར་བསྡུ་གི་འདུག་བ། ལྡོག་འཕྲོ་བྱས་བཞག་པའི་འོད་དེ། ལྡོག་འཕྲོ་བྱས་བཞག་པའི་འོད་དེ་ཆ་ཚང་ཅིག་ཚུར་བསྡུས་སླེབས་ཀྱི་འདུག་བ། Reflected light converge at a point. དེ་ཚང་མ་ཀོན་ཝར་ཇི་བྱེད་ཀྱི་འདུག་བ། ཚུར་བསྡུ་གི་འདུག་བ། དེ་ག་རེ་བྱེད་ཀྱི་འདུག If this is a mirror, convex mirror, འབུར་ཤེལ་འདི་ཡིན་པ་བྱས། དེའི་སྒང་ལ་འོད། ད་གིན་ནང་བཞིན་གྱི་འོད་ཅིག་ཕོག་པ་ཡིན་ན། What does it do? It diverges light ray. ཁོ་དོར་འགྲོ་གི་འདུག་བ། So like this, all the light rays are being diverged. These are the incident rays, and these are the incident rays. རེད་བ། ཤེལ་སྒོ་སྒང་ལ་འོད་ཅིག་ཕོག་བཞག་པ་དེ། རེད་བ། Incident rays are the rays that falls on the surface. རེད་བ། དེ་གཅིག་སར་ཕེ་སི་ཞིག་སྒང་ལ་ཡ། དངོས་གཟུགས་ཅིག་སྒང་ལ་ཡ་འོད་ཕོག་པ་འདི་ཨིན་སི་ཌེན་ཊི་རེ་རེད་བ། ཕོག་བྱས་ནས་ཨ་ནི་ལྡོག་འཕྲོ་བྱས་བཞག་པ་འདི་གས་འདི་ལ་ང་ཚོས་རི་ཕི་ལེག་ཊེཌ་རེ། Ray that are being bounced off from the surface. These are called the reflected rays. So incident rays and these are the reflected rays. Incident rays, འདི་གོང་དུ་འདི་principal axis ཡིན་ད། Incident rays and these are the reflected rays. Now look at the nature of these two reflected rays, as in the case of a concave mirror and in a convex mirror. In case of a concave mirror, the reflected rays are being converged. ད་གིན་རང་ཁྱེད་རང་ཚོ་གིས་གཟིགས་ཡོད་རེད། In case of a convex mirror, the reflected ray gets diverged. ཕར་འཐོར་འགྲོ་གི་འདུག་བ། གྲམ་འགྲོ་གི་འདུག་བ། འདི་གི་ཁྱད་པར་ཅིག་ཡོད་རེད། མེ་ལོང་གཉིས་འདི་གི་བར་ལ་ཡ། འདུག་བྱས་བྱས་འདི་ཁྱད་པར་འདི་གལ་ཆེན་པོ་རེད་ཤེས་ཡ་དེ། འདུག་བྱས་ད་ད་རིང་ང་ཚོས་ཀྱི་སི་ཕེ་རི་ཀལ་མི་རོར་ནང་ནས་ཀྱང་ང་ཚོས་ཀྱི་ད་ཅིག་གཙོ་བོ་ཅིག་ང་ད་འདི་གཉིས་སྐོར་ལ་གཉིས་ཆ་སྒང་ལ་ཡིན་ད། རིམ་པས་བྱེད་བཞིན་ཡིན་ད། གཉིས་ཆ་ནང་ལ་ཨི་མེཇ་ག་འདྲས་ཅིག་བཟོ་གི་འདུག་དེ་ཡག་པོ་གསན་རོགས། ད་དང་པོ་ངས་མར་ཅིག་འགྲེལ་བཤད་རྒྱག་རོགས། ང་ཚོ་ཅ་ལག་ག་རེ་ག་རེ་ལེན་གྱི་ཡིན་མིན་རེད་བ། སོ་དེ་ལ་འགྲེལ་བཤད་རྒྱག་ཆེད་དུ་ཡང་ངས་ཀྱི་ད་གིན་ཞུས་པ་ནང་བཞིན་རེད། This is the screen, a white ཟེར་དེ་ཀར་བོར་རེད། ང་ཚོ་ཚང་མས་དེ་ནང་གི་ཅ་ལག་དེ་གས་དེ་བེད་སྤྱོད་བཏང་བྱས་བཟོས་བཞག་པ་ཡིན། དངོས་གནས་བྱས་པ་ཡིན་དེ་ང་ཚོ་ཨོབ་ཊི་ཀལ་བེན་ཆི་ལབ་ཡ་དེ་འདྲ་ཁྱེད་རང་ཚོ་གི་ཚན་རིག་བརྟག་དཔྱད་ཁང་ནང་ལ་ཡོད་རེད། སོ་ད་ལྟ་དེ་ལ་ཡ་མཐུན་རྐྱེན་དེ་གས་དེ་མེད་འདུག་ང་ཚོས་དེ་ཅིག་སྟབས་བདེ་ཅིག་ར་གོ་སྒྲིག་བྱས་པ་ཡིན། འདི་གི་ཡང་ང་ཚོ་ལ་ཡ་ངས་ག་རེ་འགྲེལ་བཤད་རྒྱབ་པ་དེ་གོ་ཆོད་ཀྱི་རེད། དོན་དག་སྒྲུབ་པའི་དེ་གལ་ཆེ་ཤོས་དེ་རེད། སོ་དེ་ལ་ཡ་I took a reflecting the screen. This is the screen. And དེ་ལ་ཡ་I'll take the help of an object. ངས་ཡན་ལག་དེ་ལེན་གྱི་ཡིན། རེད་བ། འདུག་བཞག And the first, ངས་དེ་ལ་ཡ་མེ་ལོང་དེ་ཀོང་ཤེལ་མེ་ལོང་དེ་ལེན་གྱི་ཡིན། Concave mirror རེད་ད། So let's see how the image is being formed. འདུག་བྱས་བཞག་ད་ངས་དེ་ཡན་ལག་ཞིག་པར། ལགས་སོ། ད་དེ་ད་ལྟ་དེ་ཁྱེད་རང་ཚོ་གཟིགས་སོང་བ་དེ་ག་འདྲས་བཞག་སོང་། ངས་དེ་མེ་ལོང་དེ་དེ་བཞག་པ་ཡིན། དེ་ནས་ངས་this is my object, the burning candle, the lighted candle, and this is my screen. So let's see if I'm able to get the image on the screen. ང་དེ་ལ་ཡ་concave mirror གི་སྐབས་སུ་ཡ་སི་ཀི་རིན་སྒང་ལ་ཡ་ཨ་ནི་སྣང་བརྙན་དེ་ངས་དེ་ལ་ཡ་ད་དེ་ག་ཨི་མེཇ་ཟེར་དགོས་རེད་བ། དེ་གཟུགས་བརྙན་དེ་དེ་ལ་ཡ་ཕོག་གི་འདུག་མི་འདུག་རེད་བ། ཨི་མེཇ་དེ་འདི་སྒང་ལ་ང་ཚོ་ལྟ་ཡ་ཡིན་ད། So this is a concave mirror. Remember, this is a concave mirror, not a convex mirror. གློག་དེ་ཏོག་ཙམ་ཅིག་ཌིམ་བྱས་ན། ད་ང་ཚོ་ཡིན་ད། འདུག་བྱས་ནས། ང་ཚོ་ཚུར་འཁྱེར་ཡོང་གི། ཏོག་ཙམ་ཞུ། ད་དེ་ཁྱེད་རང་ཚོ་མཐོང་གི་འདུག་ཨ། ང་ཚོ་སྣང་བརྙན་འདི། The image, we can see the image on the screen. This is a concave mirror and we get the image on the screen. འདི་ཡན་ལག་འདི་གི་ཨི་མེཇ་འདི། ད་དེ་ང་ཚོ་དོ་སྣང་སྤྲད་དགོས་དེ། སི་ཡ། ཨི་མེཇ་འདི་ག་འདྲས་འདྲ་བོ་ཅིག་རེད་ཤག་རེད་བ། ཡན་ལག་འདི་མེ་སྤར་ལྷེམ་ལྷེམ་མེ་ལྷེམ་ལྷེམ་འབར་དེ་འདི་དེ་མཐོང་གི་རེད་ཁྱེད་རང་གིས། དེ་ག་འདྲས་འདྲ་བོ་ཅིག་རེད་ཤག་ད་ལྟ་ངས་ཞུ་ཡ་དེ་ནེ་ཅར་ག་འདྲས་ཅིག་རེད་ཤག་རེད་བ། ཁོ་ཁ་ཐུག་རང་རེད་འདུག་པས། ད་ལྟ་དེ་ཡོད་པ་ནང་བཞིན་ཁ་ཐུག་རང་རེད་འདུག་པས། ཡང་མགོ་གཞུག་ལོག་བསྡད་འདུག་པས། འདི་ཅིག་དོ་སྣང་སྤྲད་ད། མེ་དེ་གས་དེ་མེ་འབར་སྟངས་དེ་གཟིགས་ད། ཡག་པོ་ཞིག་དོ་སྣང་སྤྲད་བྱས་ནས་རེད་བ། ག་འདྲས་ཅིག་རེད་ཤག་ཁ་ཐུག་རེད་འདུག་པས། ཐད་ཐད་རེད་འདུག་པས། ཡང་མགོ་རྟིང་ལོག་ཤག་འདི་ཁྱེད་རང་ཚོ་དོ་སྣང་བྱེད། ད་ངས་ཀྱིས། གལ་ཏེ་ངས་ཀྱིས། འདི། ཨོབ་ཇེཀ་འདི། མི་རར་གྱི་འཁྲིས་ལ་ཚུར་འཁྱེར་ཡོང་པ་ཡིན་ན་ཨ་ནི་ཨི་མེཇ་ལ་ཁྱད་པར་འགྲོ་གི་འདུག་མི་འདུག་དོ་སྣང་སྤྲད། Observation is really important. དེ་ལ་ཡ། ད་ལྟའི་ཆ་ལ་ཡ་དེ་མཐོང་གི་འདུག་བ། ཨི་མེཇ་དེ་འདི་གི་ཨོབ་ཇེཀ་གི་སའིཛ་དང་ཨི་མེཇ་གི་སའིཛ་གཉིས་བར་ལ་ཁྱད་པར་ཅིག་བལྟས་ཨ། ཁྱད་པར་ཅིག་ཁྱད་པར་ག་རེ་མཐོང་གི་འདུག་དེ་མེ་ཅིག་འབར་གྱི་ཡོད་རེད། འདི་གི་ཨི་མེཇ་དེ་ཁྱེད་རང་བརྙན་དེ་དེ་མཐོང་གི་རེད། སི་ཀི་རིན་སྒང་ལ་ཡ། འདི་གཉིས་བར་ལ་ཁྱད་པར་ཅིག་འདུག་མི་འདུག་ཆེ་ཆུང་གི་ཐོག་ནས་ཁྱད་པར་འདུག་མི་འདུག་ཨ་ནི་ཅིག་ག་རེ་ཟ། ཅིག་ག་རེ་ཟེར། ཆགས་སྟངས་ཀྱི་ཐོག་ནས་ཁྱད་པར་འདུག་མི་འདུག་དེ་ལ་ཁ་ཐུག་རེད། དེ་ལ་ཡ་ད་ག་ནང་བཞིན་གྱི་ཁ་ཐུག་རེད་འདུག་པས། མགོ་རྟིང་ལོག་འདུག་པས། འདི་གཅིག་གཟིགས་ཡ་དོ་སྣང་སྤྲད། ད་དེ་རྗེས་ལ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། ཨོབ་ཇེཀ་གི་པོ་ཟི་ཤན་དེ་འགྱུར་བ་འགྲོ་གི་ཡིན་ད། འདི་གི་གནས་ས་དེ་ངས་འགྱུར་བ་བཏང་གི་ཡིན། དངོས་པོ་འདི་གི། ངས་ཀྱི་དངོས་པོ་འདི་གི་གནས་ས་དེ་འགྱུར་བ་བཏང་གི་ཡིན། ད་ངས་མེ་ལོང་གི་འཁྲིས་ལ་ཕར་འཁྱེར་འགྲོ་གི་ཡིན་ད། ཨ་ནི། འདི་གི་བརྙན་དེ་ལ་ཁྱད་པར་འགྲོ་གི་འདུག་པས་གཟིགས་ཡ། ཆེར་ཆེར་འགྲོ་གི་འདུག་པས། ཆུང་རུ་འགྲོ་གི་འདུག་པས། ཁྱད་པར་གཟིགས་ཡ། ད་གང་འཚམ་ཞིག་ལ་ཡ། འཁྲིས་ལ་སླེབས་སོང་ན། Now, do we get any image on the screen? ཁྱེད་རང་ཚོ་མཐོང་གི་འདུག་མི་འདུག་ཅིག་གཟིགས། རེད་བ། ད་ངས་མེ་ལོང་གི་འཁྲིས་ལ་ཡ་དངོས་པོ་དེ་བཞག་པ་ཡིན་ན། ཨོབ་ཇེཀ་དེ་བཞག་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་འདུག་ཁོས་ཀྱི་བརྙན་དེ་བཟོས་དེ་བཟོ་ཐུབ་ཀྱི་འདུག་མི་འདུག་སི་ཀི་རིན་སྒང་ལ་ཡ། Do we get an image on the screen or not? ད་ངས་ཕར་འཁྱེར་ཕྱིན་པ་ཡིན་ན། སི་ཀི་རིན་དང་མི་རར་དང་ཨོབ་ཇེཀ་གཉིས་བར་གྱི་ཌིས་ཊེན་སི་དེ་ཨིན་ཀི་རིས་བྱས་པ་ཡིན་ན། Now, what is being formed? སོ་དེ་ལ་ཡ་ཁྱེད་རང་ཚོ་དོ་སྣང་སྤྲད་པ་ཡིན་ན། ང་ཚོ་དེ་ལ་ཡ་མི་རར། ཀོན་ཀེབ་མི་རར་གྱི་དང་པོ་དེ་ལ་ཨི་མེཇ་སི་ཀི་རིན་སྒང་ལ་བཟོ་གི་འདུག་མི་འདུག་གཅིག་བྱས། ད་ངས་དེ་ལ་ཡ། ད་ལྟའི་ཆ་ལ་ཡིན་ད། འགྲེལ་བཤད་ཅིག་ད་འདི། ད་མཐུད་པའི་ཐོག་ནས་ངས་མར་འགྲེལ་བཤད་ཞིག་བརྒྱབ། So primarily we are talking about concave mirror first, and then we'll do the convex mirror. So this is your concave mirror. A mirror that has an inner part is a reflecting surface, right? དང་པོ་དེ་ལ་ཡ། ངས་དྲི་བ་འདི། Does it form an image on the screen? Concave mirror གིས་screen སྒང་ལ་ཡ་ཨི་མེཇ་བཟོ་གི་འདུག་དང་མི་འདུག་དེ་གཅིག་དྲི་བ་གཅིག་བྱས་ར། Does it always form image on the screen? དྲི་བ་གཉིས་པ་འདི་བྱས། དེ་གཉིས་ཡིན་ད། དེ་ནས། Does the size of image change? ཨི་མེཇ་གི་སའིཛ་ལ་ཁྱད་པར་འགྲོ་གི་འདུག་མི་འདུག Does the size of image change? ཨོ་ད་དེ་གས་དེ་ཡིན་ད། ཨ་ནི་ངས་མཐའ་མ་དེ་ལ་ཡ། ངས་ཀྱི་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཅིག I'm going to explain you the nature of image. Nature of image དེ་ངས་མཇུག་ལ་འགྲེལ་བཤད་རྒྱག་བྱས། But first of all, let us all attend to these questions. Does it form an image on the screen? Concave mirror གི། Concave mirror གི། Concave mirror གི། This is a concave mirror. Concave mirror གིས་screen སྒང་ལ་ཡ་ཨི་མེཇ་བཟོ་ཐུབ་ཀྱི་འདུག་དང་མི་འདུག So ཁྱེད་རང་ཚོ་ང་ཚོ་འདི་སྒང་ལ་བཟོ་ཐུབ་སོང་ཨ། Yes. བཟོ་ཐུབ་ཀྱི་འདུག screen སྒང་ལ་ཨི་མེཇ་འདི་བཟོ་ཐུབ་ཀྱི་འདུག་གཉིས་པ། དྲི་བ་གཉིས་པ། Does it always form image on the screen? ག་དུས་ཡིན་ན་ཨི་མེཇ་འདི་screen སྒང་ལ་བཟོ་གི་འདུག་དང་མི་འདུག་ད་གིན་ང་ཚོ་དེ་ལ་ཡ་ག་རེ་བྱས་པ་ཡིན། We shifted the position of the object. Object གི་position དེ་འགྱུར་བ་བཏང་པ་ཡིན་པ། ང་ཚོ་ད་གིན་དེ་ལ་བཞག་དུས་ཨི་མེཇ་གསལ་ཐག་ཆོད་བཟོས་སོང་ཨ། ད་ངས་when I brought the object closer to the mirror, mirror གི་འཁྲིས་ལ་ཕར་འཁྱེར་དུས་དེ་འདི་ལ་ཨི་མེཇ་བཟོས་སོང་དང་མ་སོང་ཁྱེད་རང་ཚོ་དོ་སྣང་བྱུང་ཡོད་རྒྱུ་རེད། འདི་ལ་ཨི་མེཇ་དེ་བཟོ་ཐུབ་མ་སོང་ཨ། So, does it always form image on the screen? No. ག་དུས་ཡིན་ན་ཨི་མེཇ་དེ་བཟོ་ཐུབ་ཀྱི་མི་འདུག་ད་ལྟ་ཁྱེད་རང་ཨི་མེཇ་འདི་སྒང་ལ་ཨི་མེཇ་བཟོ་མ་ཐུབ་ཡས་དེ་གནས་སྟངས་ག་འདྲས་ཅིག་ཐོག་ལ་བྱུང་སོང་ལབ་ན། ཨ་ནི་དེ། When the object is brought closer to the mirror, when the object is kept very close to the mirror, mirror གི་འཁྲིས་ལ་བཞག་དུས་ཨ་ནི་ང་ཚོ་ཨི་མེཇ་བཟོ་ཐུབ་ཀྱི་མི་འདུག mirror གི་རྒྱང་རིང་པོ་ཕར་འཁྱེར་ཕྱིན་པ་ཡིན་ན། When the distance between the mirror and the object increases, then only we could form image on the screen. འདུག་བྱས་བྱས་ཁྱེད་རང་ཚོ་ད་ང་ཚོ་ཨེག་ཊི་བི་ཊི་བྱེད་དུས་ཙམ་པ་ལ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། ཞིབ་ཕྲ་འདི་གས་དེ་དོ་སྣང་ཆུང་ཙག་ཆུང་ཙག་ལ་དོ་སྣང་བྱས་བྱས་ནས། ཨ་ནི་ད་ལྟའི་ཆ་ལ་ངེད་ཀྱི་དྲི་བ་དེ་ངས་ཁྱེད་རང་ཚོ་ལ་བཀོད་པ་ཡིན། ཁྱེད་རང་ཚོ་ཚན་རིག་སྦྱངས་པའི་སྐབས་སུ་སོ་སོའི་ངོས་ནས་རྟོག་ཞིབ་བྱས་པའི་སྐབས་སུ་སོ་སོའི་ངོས་ནས་ཅིག་དྲི་བ་གང་མང་མང་བཟོ་ཐུབ་ཡས་ཅིག་ཐབས་ཤེས་བྱེད་དགོས་རེད། ཨ་ནི་གནད་དོན་དེ་གསལ་རུ་འགྲོ་གི་རེད་བ། The things get clear. So དེ་བྱས། ད་ག་ནང་བཞིན་གྱི། Does the size of image change? ཨི་མེཇ་འདི་གི་དེ་ལ་ཨི་མེཇ་བཟོས་པ་འདི་གི་ཆེ་ཆུང་ལ་ཁྱད་པར་འགྲོ་གི་འདུག་དང་མི་འདུག So ཁྱེད་རང་ཚོ་དོ་སྣང་བྱུང་ཡོད་རྒྱུ་རེད། ངས་ཕར་ཨོབ་ཇེཀ་དེ་མི་རར་གྱི་ཉེ་འགྲམ་ལ་ཕར་ཅིག་གནས་ས་དེ་འགྱུར་བ་ཕྱིན་པ་ཡིན་ན། ཕར་སྤོས་འགྲོ་དུས་ཙམ་པ་ལ་ཨོབ་ཇེཀ་ཨི་མེཇ་དེ་ཡང་ཆེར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 ་ཕྱིན། གང་འཚམ་ཅིག་ལ་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་བ། So does the size of image change? Yes, the size of image change. ཨི་མེཇ་གི་སའིཛ་དེ་ཁྱད་པར་འགྲོ་གི་འདུག་བ། མི་རར་གྱི་མེ་ལོང་གི་འཁྲིས་དེ་ལ་ཡ། མེ་ལོང་གི་འཁྲིས་ལ་ཕར་འཁྱེར་ཕྱིན་པ་ཡིན་ན། ཨོབ་ཇེཀ་དེ་མེ་ལོང་གི་ག་ཚོད་ཅིག་གི་འཁྲིས་ལ་འཁྱེར་ཕྱིན་པ་ཡིན་ན། ཨི་མེཇ་དེ་ཆེར་ཆེར་འགྲོ་གི་འདུག་བ། གང་འཚམ་ཅིག་ལ་ཡ་ཞེ་པོ་ཉེ་པོ་ཞིག་སླེབས་ན། ས་ཆ་གཅིག་ལ་སླེབས་དུས། ཉེ་པོ་ཞེ་པོ་ཞིག་སླེབས་དུས། ཨ་ནི་ཨི་མེཇ་དེ་ཕོརམ་བྱེད་ཀྱི་མི་འདུག་བ། འོ་འདུག་སེ་གནས་སྟངས་ཆགས་འགྲོ་གི་འདུག་བ། དེ་གས་ཆ་ཚང་ཅིག་དོ་སྣང་སྤྲད། So དེ་གས་དེ། These are the few of the basic questions. ད་ལྟ་ང་ཚོ་ལ་འོད་སྐོར་ལ་ཡ་ཅིག་རྨང་གཞི་དེ་སྦྱང་དུས་ཙམ་པ་ལ་ཅིག་ཌི་ཊེལ་སྒང་ལ་ཡ་གཏིང་ཟབ་པོ་འགྲོ་མ་དགོས་པ་བྱས། འདི་གས་དེ་ངས་ད་ལྟ་དེ་ཨེག་ཊི་བི་ཊི་འདི་གི་བརྒྱུད་ནས་རེད་བ། ངས་ཁྱེད་རང་ཚོ་ལ་དྲི་བ་འདི་བཀོད་པ་ཡིན། ཕལ་ཆེར་དྲི་བ་འདི་གས་དེ་ལན་འདི་ཕལ་ཆེར་ཁྱེད་རང་ཚོ་ཅིག་མགོ་ཚོས་མདོག་ཁ་པོ་རེད་བསམ་གྱི་འདུག་ད་དེ་ནས་དེ་རྗེས་ལ་ཡ་ངས་ད་ལྟ་འདི་འགྲེལ་བཤད་ཞིག་རྒྱག་ན་བསམ། Nature of image ལབ་འདི་དཔེ་གལ་ཆེན་པོ་རེད། ད་ལྟ་ངས་དེ་ལ་ཡ་nature of image གཉིས་ཡོད་རེད། Real དང་virtual བྱས་བྱས། འདི་གཅིག་མཁྱེན་དགོས་དཔེ་གལ་ཆེན་པོ་བྱས། There are two kinds of image. First one is real image and the other one is virtual image. ད་ག་རེ་ཡིན་མིན་ཟེར་ཡ། ད་གིན་དེ་ཀོང་ཤེལ་མེ་ལོང་གི་concave mirror གི་image screen སྒང་ལ་བཟོ་ཐུབ་ཀྱི་འདུག་དང་མི་འདུག་ Let us go back to the first question. Concave mirror ཞིག་གིས་ཨི་མེཇ་སི་ཀི་རིན་སྒང་ལ་བཟོ་ཐུབ་དང་མ་སོང་། དེ་ཁྱེད་རང་ཚོ་གི་ལན་དེ་ལ་ང་ཚོས་བཟོ་ཐུབ་སོང་། ང་ཚོའི་མིག་གིས་དངོས་སུ་མཐོང་ཡོད་རེད་བ། བཟོ་ཐུབ་ཀྱི་འདུག་བཟོ་ཐུབ་ཀྱི་ཡོད་པ་འདི་ལ་བརྟེན་བྱས་ནས་ཨི་མེཇ་འདི་ལ་རི་ཡལ་ཞུ་གི་རེད། སི་ཀི་རིན་སྒང་ལ་ཨི་མེཇ་ཅིག་པྲོ་ཇེཀ་བྱེད་ཐུབ་ཀྱི་ཡོད་ན། ཨི་མེཇ་ཅིག་སི་ཀི་རིན་སྒང་ལ་དཔེར་ན་ཁྱེད་རང་ཚོ་when you go for a movie, theater hall འདི་གའི་ནང་ལ། movie hall འདི་གའི་ནང་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན། You see the image on the screen and then you enjoy yourself. That image that is formed on the screen, that is called real image. Image, those image that can be formed on screen. ད་ལྟའི་དེ་ལ་ཡ་ཡན་ལག་གི་མེ་དེ་གི་བརྙན་དེ་དེ་ང་ཚོས་བཟོ་ཐུབ་སོང་ང་། འདི་སྒང་ལ་ཕོག་ཐུབ་སོང་ང་། སི་ཀི་རིན་ཨི་མེཇ་སྒང་ལ། སི་ཀི་རིན་སྒང་ལ་ཨི་མེཇ་དེ་བཟོ་ཐུབ་ཡོད་ཙང་དེ་འདྲའི་ཨི་མེཇ་ཅིག་ལ་རི་ཡལ་ཨི་མེཇ་ཞུ་གི་རེད། རེད་བ། དེ་བྱས། And now the virtual image. གང་འཚམ་ཅིག་ལ་དངོས་པོ་དེ། Object དེ། When I bring it pretty close to the mirror, then do we get an image on the screen? No. So in that case, image དེ་འདྲས་ཅིག་ལ་virtual image ལབ་ཀྱི་རེད། Image that which cannot be formed on screen are the virtual image. ད་གིན་མར་བྲིས་བཞག་པ་རེད་བ། དེ་ཁྱེད་རང་ཚོ་ལ། Virtual image དང་real image གཉིས་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད། There is a difference. So what is a real image? Image that is formed on the screen. Virtual image is an image that is not formed on the screen. That is not formed on the screen. So that's the main difference. ད་འདི་སྒང་ལ་ཁྱད་པར་གཞན་པ་མང་པོ་ཡོད་རེད། ད་དཔེར་ན་ངས་ཁྱེད་རང་ཚོ་ལ་དྲི་བ་ཞིག་བཀོད་པ་ཡིན་ན། ང་ཚོ་ད་གིན་ཅིག་ད་ལྟ་བྱེད་སྒོ་འདི་བྱས་པའི་སྐབས་སུ་རེད་བ། ཨེག་ཊི་བི་ཊི་འདི་བྱས་པའི་སྐབས་སུ་ངེད་ཀྱིས་མི་རོར་ག་རེ་མནན་སོང་། ཀོན་ཀེབ་མི་རོར་རེད་བ། So now the question is, does concave mirror form real image? གཅིག་བྱས། Second question would be, does concave mirror form virtual image? ད་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་། ལན་ག་རེ་རྒྱག་ག། ཀོན་ཀེབ་མི་རོར་ཅིག་གིས་རི་ཡལ་ཨི་མེཇ་བཟོ་ཐུབ་ཀྱི་རེད་དམ་མ་རེད། ཝར་ཅུ་ཨལ་ཨི་མེཇ་བཟོ་ཐུབ་ཀྱི་རེད་དམ་མ་རེད། You decide. ཁྱེད་རང་ཚོ་ཨེག་ཊི་བི་ཊི་འདི་གཟིགས་ཡོད་རེད། འདི་ནས་ཁྱེད་རང་ཚོ་ལབ་ཡ་རེད། སོ་ངས་དེ་ལན་དེ་ལ་ཡ་ཁྱེད་རང་ཚོ་ད་འདི་བསམ་བློ་ཞིག་བཏང་རོགས། ཁྱེད་རང་ཚོ་ཨ་ནི་མགོ་མ་ཚོས་པ་ཡིན་ན་ཁྱེད་རང་ཚོ་གྲོས་བསྡུར་བྱས་ན་འགྲིག་གི་རེད། ཡང་ན་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད་རོགས། ད་གིན་ཨེག་ཊི་བི་ཊི་འདི་བསྐྱར་དུ་ཡང་ཁྱེད་རང་ཚོ་གཟིགས་རོགས། བི་ཌི་ཡོ་འདི་ག་དེ་གོང་ནས་ཅིག་གཟིགས་པ་ཡིན་ན་ཁྱེད་རང་ཚོ་ལན་རག་འགྲོ་གི་རེད། འདི་གཅིག་བྱས། སོ་ཀོན་ཀེབ་མི་རོར་གྱིས་རི་ཡལ་ཨི་མེཇ་དང་ཝར་ཅུ་ཨལ་ཨི་མེཇ། རི་ཡལ་བཟོ་གི་འདུག་པས། ཝར་ཅུ་ཨལ་བཟོ་གི་འདུག་པས། གཉིས་ཀ་བཟོ་ཐུབ་ཀྱི་འདུག་པས། ཨོབ་ཤན་ཡིན་ད། Does concave mirror form real image? That's your first option. Does it form virtual image? That's your second option. And does it form both? So you may choose among these three. དེ་ནང་ནས་གདམ་རོགས་གྱིས། ག་རེ་ཡིན་མེད་ཅིག་བྱས། ད་དེ་ནས་ང་ཚོས་ཀྱི་འདིར་འགྲོ་དགོས་རེད་བ། མི་རོར་དེ། That's your convex mirror. འབུར་ཤེལ་ཡིན་ད། འདུག་བྱས་ཤིང་། དེ་ཡིན་ད། མི་རོར་འདི་འདི་འདྲའི་རུ་ཅིག་ཡོད། འབུར་ཤེལ། དོན་དེ་གི་རུ་ཅིག་ར་ཚུ། ང་ཚོའི་ལམ་ཁ་ཟུར་དུ་བ་འདི་འདྲའི་མཐོང་གི་རེད་ར། ཅིག་ཕྱོགས་ལྟ་ཡ་དང་དེ་རྒྱབ་དེ་ང་ཚོ་ག་རེ་ཟེར། ཊརན་ཨོ་ཝར་དེ་འདྲའི་མཐོང་གི་འདུག་བ། ལམ་ཁ་ཅིག་ང་ཚོའི་གི་ཀྱོག་པའི་སྐབས་སུ་ཀྱོག་ལམ་དུ་བ་ལ་ཡང་ང་ཚོས་གི་ནི་ཕྱོགས་གཅིག་ནས་མོ་ཊ་སླེབས་ཀྱི་ཡོད་དམ་མེད་ལྟ་ཡ་ཆེད་དུ་ང་ཚོས་འདི་འདྲའི་གི་མེ་ལོང་དེ་འདྲ་བེད་སྤྱོད་བཏང་གི་འདུག་བ། འདི་ལ་འབུར་ཤེལ་ལབ་ཀྱི་རེད་བ། This is a convex mirror. So let's see what this convex mirror does in terms of image formation. We're going to do the same thing. We take an object, we light it up, and that's our screen where we are going to project an image. ད་དེ་སི་ཡ་ཁྱེད་ཚོ། ད་གིན་ད་གཅིག་པ་གཅིག་རྐྱང་ད་སེ་ཊ་ཨབ་འདི་ཁྱད་པར་ཅི་ཡོད་མ་རེད། Now let's see. ད་དེ་སི་ཡ་ངས་སི་ཀི་རིན་འདི་ཚུར་ཚུར་ཚུར་འཁྱེར་ཡོང་གི་ཡིན་རེད་བ། བཟོ་ཐུབ་ཀྱི་འདུག་པས། པོ་ཟི་ཤན་དེ་ལ་ཨི་མེཇ་བཟོ་ཐུབ་ཀྱི་འདུག་པས། གཟིགས་དང་ཡག་པོ་བྱས་ནས། ཕར་འཁྱེར་ཚུར་འཁྱེར། I'm changing the position of the screen. རེད་བ། བཟོ་ཐུབ་ཀྱི་འདུག་པས་ལབ་དྲི་བ་འདི་རེད་བ། དེ་ཁྱེད་རང་ཚོ་མཐོང་ཡོད་རེད་བ། ངས་ཡང་མཐོང་གི་འདུག་ཁྱེད་རང་ཚོ་ཡང་ཕལ་ཆེར་མཐོང་ཡོད་རྒྱུ་རེད། བཟོ་ཐུབ་ཀྱི་མི་འདུག་བ། There's no image formed on the screen. ཨི་མེཇ་བཟོ་ཐུབ་ཀྱི་མི་འདུག་བ། Like in the case of if I change this convex mirror ཚབ་ལ if I bring a concave mirror, right? So in concave mirror, now I'm starting to get the image on the screen, right? དེ་ཨི་མེཇ་བཟོ་གི་འདུག་བ། དེ་ཨི་མེཇ་བཟོས་སོང་། ད་ངས་ཀོན་ཝེགས་མི་རོར་བཞག་པ་ཡིན་ན་ I'm not getting any image on the screen. Even if I change the position of the screen, I'm not able to get any sort of image. So དེ་ནས་ག་རེ་ཤེས་སོང་ཟེར་བ་ཡིན་ན། ད་དེ་ལ་ཡ་ཟེར་ཡ། ད་གིན་ང་ཚོ་ཀོན་ཀེབ་མི་རོར་བྱས། ད། འོ་འདི་རང་བྱས། ད་ང་ཚོ་ཀོན་ཝེགས་མི་རོར་ཡིན་ད། ཀོན་ཝེགས་མི་རོར། ད་གིན་ང་ཚོ་ཀོན་ཀེབ་མི་རོར་སྐད་བཤད་པ། ཀོན་ཝེགས་མི་རོར། དྲི་བ་དང་པོ་དེ། Does it form any image? Does it form image on the screen? སི་ཀི་རིན་སྒང་ལ་ཡ་ཨི་མེཇ་བཟོ་གི་འདུག་དང་མི་འདུག་རེད་པ། དང་ཤོས་དྲི་བ་དང་ཤོས་གནད་འགག་ཆེ་ཤོས་དེ་ཡིན་ད། བཟོ་གི་འདུག་དང་མི་འདུག་ང་ཚོ་གསལ་པོ་ཞུ་དེ་སི་ཀི་རིན་སྒང་ལ་ཨི་མེཇ་བཟོ་ཐུབ་མ་སོང་ཨ། No, we don't get any image on the screen in case of a convex mirror. Convex mirror སྒང་ལ་ཨི་མེཇ། སི་ཀི་རིན་སྒང་ལ་ཨི་མེཇ་བཟོ་དགོས་ཐུབ་མ་སོང་ཨ། བཟོ་ཐུབ་མི་འདུག་ལབ་ཡ་དེ་བྱས། ད་སི་ཀི་རིན་སྒང་ལ་ཨི་མེཇ་བཟོ་ཐུབ་ཀྱི་མེད་ན་ཨ་ནི་ནེ་ཅར་ཨོཕ་ཨི་མེཇ་ག་འདྲའི་འདྲ་བོ་ཅིག་རེད། རེད་པ། ནེ་ཅར་ཨོཕ་ཨི་མེཇ་དེ་ག་རེ་རེད་ཟེར་ན་དེ་ལ་ཡ་གོ་དོན་གྱི་ཐོག་ནས་དེ་བྱས། Image that is not formed on a screen is called virtual. So, convex mirror གི་ནང་ལ། What is the nature of image? Is it real? Is it virtual? Or is it both? Nature of image ག་རེ་རེད། I am talking about nature of image. The nature of image རེད་ད། So གཉིས་ཀ་མེ་ལོང་གཉིས་ཆ་གི་བར་ལ་ཡ་ནེ་ཅར་ཨོཕ་ཨི་མེཇ་ཐོག་ནས་ཁྱད་པར་ཅིག་གཟིགས་ད། ཨི་མེཇ་གི་ངོ་བོ་དེ་ཐོག་ནས་ཁྱད་པར་ག་རེ་འདུག་རེད་པ། ཀོན་ཀེབ་མི་རོར་དང་ཀོན་ཝེགས་མི་རོར་གཉིས་ཆ་ནང་ལ། So ཁྱེད་རང་ཚོ་བསམ་བློ་ཞིག་བཏང་། འདི་གི་ལན་ག་རེ་རེད་ཤག་རེད་པ། ད་དེ་ནས་ད་ཡང་བསྐྱར་ཅིག་ཡིན་ད། དེ་ངེད་ཀྱི་ཁྱུག་ཞིག་ད་ལྟ་འདིའི་ནང་ལ་ང་མུ་མཐུད་ད་འདི་མ་བཤད་རྗེས། འདི་གི་འགྲེལ་བཤད་ཅིག་ད་ལྟ་འདི་ཅིག་ཁྱེད་རང་ཚོ་གཟིགས་ཡ་ད་གི་དོ་སྣང་བྱུང་ཡོད་ན་རེད་པ། ཨི་མེཇ་ད་གི་ངེད་ཀྱི་མེ་ལོང་འདི་ཀོང་ཤེལ་མེ་ལོང་བེད་སྤྱོད་བཏང་། ཀོན་ཀེབ་མི་རོར། ཀོན་ཀེབ་མི་རོར་བེད་སྤྱོད་བཏང་པའི་སྐབས་སུ་ཨི་མེཇ་སི་ཀི་རིན་སྒང་ལ་བཟོ་ཐུབ་སོང་དང་མ་སོང་། ཨ་ནི་ཨི་མེཇ་བཟོས་བཞག་པ་འདི་ཨི་མེཇ་འདི་ཐད་ཐད་རེད་འདུག་པས། ཁ་ཐུག་ཡར་རེད་འདུག་པས། ཡང་སྒོར་སྟེང་རེད་འདུག་པས། མགོ་རྟིང་ལོག་འདུག་པས། འདི་ཁྱེད་རང་ཚོ་ད་གི་དོ་སྣང་བྱུང་ཡོད་ན་མེད་ན། ཡང་བསྐྱར་ཅིག་ཡིན་ད། ས་དེ་ཡང་། དེ། ཨི་མེཇ་དེ། བཟོས་འདུག་ཨ། ཨི་མེཇ་དེ་ག་འདྲའི་འདྲ་བོ་ཞིག་འདུག་ཁྱེད་རང་ཚོས་གཟིགས་པ་ཡིན་ན། ཁ་ཐུག་རེད་འདུག་པས། མགོ་རྟིང་ལོག་འདུག་པས། འདི་གཟིགས་དང་རེད་པ། སོ་དེ་ངས་དེ་ལ་ཡ་ཁྱེད་རང་ཚོ་ལ་ཡ་གསལ་པོ་ཞིག་མཐོང་བསྡད་ཀྱི་རེད། ཨི་མེཇ་དེ་སི་ཀི་རིན་སྒང་ལ་ཨི་མེཇ་བཟོ་ཐུབ་བཞག་པ་དེ་ཁ་ཐུག་རེད་འདུག་པས། ཐད་ཐད་རེད་འདུག་པས། མགོ་རྟིང་ལོག་འདུག་པས། འདི་གི་ཨོབ་ཇེཀ་ལ་ཅིག་ལྟ། ཨ་ནི་ཨི་མེཇ་ལ་ལྟ། ཨ་ནི་ཁྱེད་རང་ཚོ་ཐག་ཆོད་བྱས། ཡ་ད་ཕལ་ཆེར་མཐོང་ཡོད་རེད་རེད་པ། ད་དེ་ནས་དེ་ཡིན་ད། ངས་དེ་ཞུ་ཡ་ལ། གལ་སྲིད་ཨི་མེཇ་དེ་སི་ཀི་རིན་སྒང་ལ་བཟོ་ཐུབ་པ་བྱས། ཨ་ནི་ད་ལྟ་དེ་དཔེ་མཚོན་ད་ལྟ་དེ་ཁྱེད་རང་ཚོ་མཐོང་ཡོད་རེད། ད་ལྟ་རང་ཁྱེད་རང་ཚོ་གཟིགས་ཡོད་རེད་པ། འདི་ཨི་མེཇ་སི་ཀི་རིན་སྒང་ལ་བཟོས་བཞག་པ་དེ་མགོ་གཞུག་ལོག་རྒྱུ་རེད་འདུག་པས། ཁ་ཐུག་རེད་འདུག་པས། ཐད་ཐད་རེད་འདུག་པས་ལབ་ན། ཕལ་ཆེར་ཁྱེད་རང་ཚོ་གིས་མགོ་གཞུག་ལོག་པ་ཅིག་ཤེས་ཀྱི་རེད། So the image is inverted. རི་ཡལ་ཡིན་པ་གང་ཤེས་བྱས། རི་ཡལ་ཡིན་ཚར་བའི་གཞུག་ལ་ཨི་མེཇ་དེ་ཨིན་ཝར་ཊེཌ་ཡིན་པ་ཁྱབ་ཀྱི་རེད། རི་ཡལ་གང་ཨི་མེཇ་ཡིན་པ་ཐམས་ཅད་ལོ་ཨིན་ཝར་ཊེཌ་རེད། མགོ་རྟིང་ལོག་རྒྱུ་རེད། ཝར་ཅུ་ཨལ་ཨི་མེཇ་དེ་ང་ཚོ་དེ་ལ་ཡ་སི་ཀི་རིན་སྒང་ལ་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་མེད་པ་དེ་ང་ཚོ་ད་ང་ཚོ་ད་ལྟ་དེ་ཝར་ཅུ་ཨལ་ཨི་མེཇ་དེ་ཁ་ཐུག་རེད་འདུག་པས། མགོ་རྟིང་རེད་འདུག་པས། ཐད་ཐད་རེད་འདུག་པས། མགོ་རྟིང་ལོག་འདུག་པས། འདི་ང་ཚོ་འཛིན་གྲྭ་བརྒྱད་པའི་སྐབས་སུ་ངས་ཀྱི་ཨེག་ཊི་བི་ཊི་བྱེད་ཀྱི་དུས་དུས་ཙམ་པ་ཁྱེད་རང་ཚོ་ཐག་ཆོད་ཨ། དེ་ངས་ད་ལྟའི་ཆ་ལ་ཡ་སྟོང་པ་ཆ་བཞག་ཞིག་ཡིན་རེད་བ། དེ་ལ་འདི་ང་ཚོ་དངོས་སུ་དོད་པོ་དེ་མཐོང་སོང་། ད་འདི་ང་ཚོ་ད་ལྟ་འཛིན་གྲྭ་བརྒྱད་པའི་སློབ་ཁྲིད་བྱེད་པའི་སྐབས་སུ་ངས་པི་ལེན་མི་རར་ནང་ལ་ཨི་མེཇ་བཟོ་སྟངས་འདི་སྐོར་ལ་འགྲེལ་བཤད་རྒྱབ་པའི་སྐབས་སུ་ཨ་ནི་ཁྱེད་རང་ཚོ་འདི་དེ་བར་སྟོང་འདི་གང་ཡ་ཡིན་ད། སོ་ད་ལྟའི་ཆ་ལ་འདུག་བཞག་གི་ཡིན། ཨ་ནི་འདི་ནང་བཞིན་གྱི་ད་ངས་ཀྱི་དེ་ལ་ཡ་མེ་ལོང་འདི་ཚར་བ་བྱས་རེད་བ། ད་ངས་དེ་ལ་ཡ་མགྱོགས་པོ་མགྱོགས་པོ་ཡིན། ད་འདི་ལམ་སང་ཚར་འགྲོ་གི་རེད། ང་ཚོས་མེ་ལོང་དེ་གི་ཀོན་སེབ་དེ་མགོ་ཚོས་སོང་ན་རེད་བ། ཨ་ནི་དྭངས་ཤེལ་གྱི་ཀོན་སེབ་དེ་ཡང་། དྭངས་ཤེལ་ནང་ལ་ཡ་ལེན་སི་ནང་ལ་ངས་ལེན་སི་གཉིས་ཡོད་རེད་བ། ལེན་སི་གཉིས་དེ་ག་རེ་ཡིན་མིན་ཞིག་གཟིགས་ཡ། དང་པོ་ངས་ལེན་སི་དེ་ངོ་སྤྲོད་བྱེད་དགོས་རེད་བ། ད་དེ་རིང་ཡང་ཕལ་ཆེར་ཡང་ཨི་མེཇ་ཕོར་མེ་ཤན་དེ་ལེན་སི་ནང་གི་ཨི་མེཇ་ཕོར་མེ་ཤན་དེ་ཚར་དུ་གོ་མ་རེད། ལེན་སི་ཟེར་ན་ག་རེ་རེད་ལབ་ཅིག་འདི་འདུག་སེ་འགྲོ་གི་ཡིན། ལེན་སི་ད་གིན་ང་ཚོས་མི་རར་བཟོ་ཡ་ལ་སི་ཕེར་ཅིག་བེད་སྤྱོད་བཏང་སོང་བ། ལེན་སི་བཟོ་ཡ་ཡིན་པ་ཡིན་ན་ཡང་we are doing the same thing. ང་ཚོས་སི་ཕེར་ཅིག་བེད་སྤྱོད་བཏང་གི་ཡིན་ད། འདུག་བྱས། སི་ཕེར་གཉིས་བེད་སྤྱོད་བཏང་གི། I'm going to use two spheres. འདུག་བྱས། So that's your second sphere. ད་ག་ནང་བཞིན་གྱི་ཡང་། འདུག་བྱས་བྱས་ནས་རེད་བ། སི་ཕེར་གཉིས་བེད་སྤྱོད་བཏང་པ་ཡིན། ད་དེ་ལ་ཡང་ལེན་སི་ག་རེ་ཆགས་ཀྱི་རེད་ལབ་ན། ལེན་སི་དེ་འདི་བར་ཆགས་ཀྱི་རེད་བ། This is our lens. And དེ་ལ་ལེན་སི་དེ་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། This will be our lens. འདི་ང་ཚོའི་གི་ལེན་སི་རེད། So ལེན་སི་གཉིས་ཡོང་གི་རེད། Spherical lens ལ་ཡ་གཉིས་ཡོང་གི་རེད། This one is called convex lens. Actually, it's a double convex lens, and this one is called a concave lens. So lens ཟེར་ན་ག་རེ་རེད་ལབ་ན། Optical device. འོད་དང་འབྲེལ་བ་ཡོད་པའི་འཕྲུལ་ཆས་ཅིག་རེད། Optical device that either converges ཡང་ན་ཨེ་འདྲ་ལབ་ན་འགྲིག་འདུག་ར། That refracts light ལབ་ན་འགྲིག་འདུག་ཡང་ན་that either converge or diverge light rays. ད་འདི་converge བྱེད་ཀྱི་འདུག་དང་diverge བྱེད་ཀྱི་འདུག་ང་ཚོ་བདུན་ཕྲག་རྗེས་མ་དེ་ལ་ཡ་དངོས་སུ་ཨ་ནི་འདི་ད་ལྟ་ཨེག་ཊི་བི་ཊི་ཅིག་གི་ཐོག་ནས་ང་ཚོ་སྟོན་གྱི་ཡིན། སོ་ད་ལྟའི་ཆ་ལ་ལེན་སི་ཟེར་ན་ག་རེ་ལབ་ན། ད་ལྟ་དེ་ཡོད་བཞག་པ་དེ་གི་ལེན་སི་དེ་གི་དེ་transparent རེད། These are transparent optical device. Transparent ཞུ་གི་ཡིན་ད། These are transparent optical device that either converge or diverge light ray. འོད་ཅིག་ཕོག་དུས་ཙམ་པ་ཡང་ན་འོད་དེ་ཚུར་བསྡུ་གི་རེད། ཡང་ན་འོད་དེ་འཐོར་གི་རེད། འོ་དེ་འདྲས་ཀྱི་གང་ལྟར་ཅ་ལག་ཅིག་ལ་ད་དངོས་པོ་ཅིག་ལ་ཡང་ང་ཚོས་ཟེར་གི་རེད། ད་ཅིག་དྭངས་ཤེལ་དྭངས་ཤེལ་ལབ་ཀྱི་འདུག་བ། དྭངས་མ་ཡོད་དྭངས་མ་ཡིན་པའི་གི་དངོས་པོ་ཅིག་ལ་ཟེར་གི་རེད། ཤེལ་རིགས་ཅིག་རེད་ར། སོ་དེ་ང་ཚོས་གི་རི་མོ་ཅིག་ངས་བྲིས་ཚར་བ་ཡིན། འདི་convex mirror ཟེར་གི་རེད། འདི་ལ་ཡ་convex mirror འདི་དཀྱིལ་ལ་མཐུག་པོ་བྱས་ཟུར་འདི་སྲབ་སྲབ་ཡོང་གི་རེད། Concave mirror འདི་དཀྱིལ་སྲབ་སྲབ་པོ་བྱས། ཟུར་གཉིས་འདི་མཐུག་པོ་ཡོང་གི་རེད། འདི་ཟུར་གཉིས་འདི་མཐུག་པོ་བྱས་དཀྱིལ་འདི་སྲབ་པ། དེ་convex ནང་ལ་དཀྱིལ་འདི་མཐུག་པོ་བྱས་ཟུར་གཉིས་འདི་སྲབ་པོ་ཡོང་གི་རེད། འདི་གི་ད་ངོ་ཤེས་བྱས་ཆེད་དུ་ཡིན། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ང་ཚོ་དྭངས་ཤེལ་སྐོར་ལ་ཡང་མུ་མཐུད་ནས་འགྲོ་གི་ཡིན། དྭངས་ཤེལ་ནང་ལ་ཨ་ནི་ཨི་མེཇ་ག་འདྲས་བཟོ་གི་འདུག་ད་གིན་ང་ཚོ་མེ་ལོང་ནང་ལ་བཟོས་པ་ནང་བཞིན་གྱི་དེ་ལ་ཡང་བརྙན་འདི་ག་འདྲས་བཟོ་གི་འདུག་འདིའི་སྒང་ལ་ཆ་ཚང་ཞིག་ཨེག་ཊི་བི་ཊི་ཐོག་ནས་མར་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དུས་ཐོག་འཛུལ་ཞུགས་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།